ད་དེ་རིང་འདི་ནས་ཨ་ཁུ་ཚང་མས་དེ་ནས་སློབ་ཚན་པོ། ཡོན་ཏན་གཞན་གྱིས་མི་ཚུགས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། འོ་དེ་དེ་རིང་ཚིགས་བཅད་ཚིག་གཉིས་ཀ་དེ་ནས་བོར་ཏེ་དེ་བོར་ཚེ་ཅི་ནོག་ཟེར་ན། ད་ཁོ་ཡིན་གཅིག་མིན་གཅིག་ཚིག་བཞི་ཞིག་ཆ་མི་དགོས། ཅི་ནོག་ཟེར་ན། དོན་དག་རེ་རེ་དོན་ཚན་རེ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 ་ཚིག་སྐབས་རེ་བསྟན་འདུག་འོ་དེ་དང་མཐུན་ཏེ་དེ་རིང་ཚིག་གཉིས་མ་ནི་འགྲེལ་བཤད་མི་ཞུ་བ་བྱས་པ་ཡིན། ད་དེ་ཡང་ཅི་ཟེར་ནོག་ཟེར་ན་ད་དེ། མ་ཎི་ཚིག་པོ་ད་ཁོ་ལས་སླ་མོ་འདུག་ཁོ་མི་ཐུབ་ཅི་ཅང་མི་འདུག་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ད་ཧོང་དུས་ཡུན་དེ་ནི་ཚང་མས་མོལ་ནས་བཞུགས་ཏེ་ནོག་འཆི་བ་མི་རྟག་པ་དྲན་དགོས་ཏེ་ནོག་ད་འཆི་བ་མི་རྟག་པ་དྲན་དགོས་ཏེ་ནོག་ཟེར་དོན་དག་པོ་ཚང་མ་ཨ་ནི་ཤི་རྗེས་དྲན་དགོས་ཏེ་ནོག་ཟེར་ད་དེ་ཡིན་ནོག་ད་དེ་ནི་ལམ་རིམ་དང་དེ་བོ་ནི་ཀ་ཟུག་མོལ་ལ་ཁ་ཟེར་ན་དེ་ནི་ཡོད་ཚིག་པོ་ཉིད་དོན་དག་པོ་ལ་འཆི་བ་མི་རྟག་པ་སྒོམ་ཚུལ། ད་འཆི་བ་མི་རྟག་པ་སྒོམ་ཚུལ་ཞུ་ན་འགྲིག་ཡིན་ནོག་འཆི་བ་མི་རྟག་པ་བསམ་ཚུལ་ཟེར་ན་འགྲིག་ཡིན་ནོག་དོན་དག་པོ་དེ་ནོག་དོན་དག་ལ་ཨ་ཧང་དེ་ནི་ལུས་དང་སྲོག་གཉིས་པོ། དེ་ནི་གཡོ་བ་ཟེར་ན། འཇིག་འགྲོ་བྱེད་མེད་མཁན་ཆགས་བྱེད། ཁོ་ལས་སླ་མོ་ལས་དཔེ་ལས་སླ་མོ་ནོག་ཟེར་ན་ཆུའི་ཆུ་བུར་ནང་བཞིན་ཆུའི་ཆུ་བུར་བཞིན་ཟེར་ན། ཆུའི་ཆུ་བུར་ཟེར་ཏེ་ཧའི་ཆུའི་ནང་ལ་དེ་ནི། ལྦུ་བ་ཡོང་མི་འདུག་ཆུའི་ལྦུ་བ་སོབ་སོབ་ཀྱི་འོ་དེ་ལ་ཆུའི་ཆུ་བུར་ཟེར་ཞིང་ཡོད་པ། འོ་དེ་སོང་བས་ཆུའི་ནང་གི་ལྦུ་བ་དེ་ཁོ་ཙི་པི་ཟུག་ཐོན་བསྡད་ནོག་དེ་ནས་ཤོབ་ཟེར་ལམ་སང་ཁོ་རང་ཞིག་ཆ་ཅི་མེ་ལངས་ཆ་ཅི་འོ་དེ་ག་ཙོགས་སེ་ཧའི་དེ་ནས། ལུས་དང་སྲོག་གཉིས་པོའང་དེ་ག་ཙོགས་སེ་ནོག་ཟེར་ནོག་ད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ད་ལུས་དང་སྲོག་གཉིས་པོ་ལྟོ་ཙོགས་སེ་ལམ་སང་མེ་ལངས་ཆ་ཅི་དེ་ཡིན་ན། ད་ཅི་ཡིན་ནོག་ཟེར་ན། མྱུར་དུ་འཇིག་མྱུར་དུ་འཇིག་པའི། ཁོ་མགྱོགས་པོ་མགྱོགས་མེ་ལངས་ཆ་ཅི་སོང་པས། མགྱོགས་པོ་ཤི་ཆ་ཅི་སོང་པས་དེ་ནི་ད་ཤི་རྗེས་འཆི་བ་དེ་དྲན་དགོས་ཏེ་ནོག་ཟེར་ན་འཆི་བ་ཟེར་ན། ད་ཤི་བ་ཟེར་ན། ད་ས་ཤི་ཚར་བ། འཆི་བ་ཟེར་ན་ད་ས་འཆི་རྒྱུ་ཡིན་པ། འོ་དེ་ལ་འཆི་ཟེར་ན་ད་མ་འོངས་པ་དང་ད་ལྟ་བ་དང་འདས་པ་ཟེར་དེ་ཟུག་ཚིག་གསུམ་མའི་ཕ་རག་ཅིག་མ་ནི་དོན་དག་གོ་ལ་ད་གཅིག་པ་གཅིག་པ་སླེབས་ཚར་ནོག་འོ་དེ་ཟུག་ནོག་ད་དེ་འཆི་བ་དེ་འཆི་བ་མི་རྟག་པ་དེ་ག་ཟུག་བསམ་དགོས་འདུག་ག་ཟེར་ན། དེ་ལ་ད་དོན་ཚན་མང་པོ་ཡོད་ག་དེ་ནི། ཨོ་ཡ། དང་པོ་རྩ་བ་གསུམ་ཟེར་མཁན་དེ་ནས་བསམ་བློ་བཏང་བྱེད་དང་དེ་ནས་རྒྱུ་མཚན་དགུའི་སྒོ་ནས་བསམ་བློ་བཏང་བྱེད་དང་ཐག་བཅད་པ་གསུམ། འོ་འདུག་སེ་བསམ་བློ་བཏང་བྱེད་དང་། ད་རྩ་བ་གསུམ་སྒོ་ནས་བསམ་བློ་བཏང་ཟེར་ན་ཅི་ཟེར་ནོག་ཟེར་ན། དེ་ནས་ངེས་པར་འཆི་བ་བསམ་པ་ཟེར་དང་པོ་སྟོན་ནོག་འོ་སུ་དང་སུ་ཡིན་ན་ངེས་པར་འཆི་བ་ཟེར་ན་ཤི་རྒྱུ་ཡིན་པ་ཐག་ཆོད་ཚར་ཟེར་ནོག་ད་སུ་གཅིག་འདེད་ཐུབ་ཀྱི་མི་ག་ཁོ་རང་ཙམ་གྱིས་ཚེ་དབང་ཞུས་ཚེ་སྒྲུབ་ཞུས་ཅང་མང་ཁང་ལ་སོང་ཙམ་གྱིས་དེ་ནས་འཕྲོད་བསྟེན་དང་དེ་ཚང་མ་རྒྱལ་ལ་བཅོས་ཁམས་བདེ་བཅོ་མཁན་བཅོས་ན་ཉི་མ་གཅིག་ཤི་རྒྱུ་ཡིན་པ་ཐག་ཆོད་དེ་ནོག་མ་ནི་སུ་གཅིག་འདེད་ཐུབ་ཀྱི་མི་ག་དེ་འདེད་མི་ཐུབ་ཀྱི་ཅི་ནོག་ཟེར་ན། དེ་རྒྱལ་བ་བདག་ཅག་གི་སྟོན་པ་ཟེར་ནས་མངོན་པར་རྫོགས་པ་སངས་རྡོ་རྗེ་གདན་ལ་སངས་རྒྱས། ཁོང་སངས་རྒྱས་ནས་ཀྱང་ལོ་81ལ་དེ་ནས་དགོངས་པ་རྫོགས་པའི་ཚུལ་བསྟན་ག་འོ་དེ་ཅི་ནོག་ཟེར་ན། ཁོང་གིས་ཅི་བསྟན་ཏེ་ནོག་ཟེར་ན། ཨ་བོ་མི་དང་ཅི་དང་ཅི་ཅི་ཡིན་ན་ནམ་ཞིག་ནས་ཤི་དགོས་ཏེ་ནོག་ཟེར་འོ་དེ་ལམ་སྟོན་དང་མ་སོང་ན་མཛད་དེ་ཤོད་ཚར་ར། འོ་ད་དེ་ག་ཙོགས་སེ་སྔོན་རྒྱ་གར་གྱི་པཎྜི་ཏ་མཁས་པ་མང་པོ་ཡོད་ཀ་ནཱ་ལེནྡྲ་དང་དེ་ཀུན་ལ་དཔེ་དེ་ཚེ་ལ་དབང་ཐོབ་དེ་གན་དེ་འདྲ་འོ་ཁོང་ཚང་མ་ད་སུ་ཅང་བཞུགས་ཏེ་མེད་ཀ་ཚང་མ་དགོངས་པ་རྫོགས་ཚར་ར། དེ་ནས་བོད་ལ་ཆ་བཞག་ན་རྗེ་བཙུན་མི་ལ་ལ་སོགས་པའི་འོ་དེ་འདྲ་གི་སྐྱེས་བུ་དམ་པ་མང་པོ་འོ་དེ་ཚང་མ་སྔོན་མ་ཅུང་ག་ཅུང་ག་ཅུང་ག་ཟེར་ཤེས་མེད་ནས་ད་ས་བཞུགས་འདུག་ག་ཟེར་ན་དངོས་སུ་བཞུགས་འདུག་ག་ཟེར་ཅི་ཡང་ཐམས་ཅད་མེད་ག་འོ་ཡ། ད་དུ་བ་ཚོ་ཟེར་དེ་ནས་རྒྱལ་པོ་དང་སྔོན་གྱི་རྒྱལ་པོ་ཚང་མ་དང་། ད་དེང་སང་དུས་ལ་ཡིན་ན་ཅི་ཡུལ་གྱི་དཔོན་པོ་ཚང་མ་དང་། དོན་དག་ལ་མི་དྲག་ཧུ་དྲག་བླ་མ་ཆེན་པོ་ཅི་དང་ཅི་ཞིག་ཡིན་ན་ཚང་མ་དགོངས་པ་རྫོགས་ཚར་ར་གྲོངས་ཚར་ར། ཤི་ཚར་ཟེར་ཤེས་མ་ནི་ད་ས་མིང་ལུས་དུ་མི་འདུག་བ། མིང་ཙམ་གྱི་ནོ་ད་དོན་དག་གོ། འོ་དེ་སོང་པས་ངེས་པར་འཆི་བ་ཟེར་ན་འོ་དེ་ཟེར་ནོ། ཤི་ཡ་ཡིན་པ་ཐག་ཆོད་ཚར་ཟེར་ནོ། ད་ཤི་བ་ཡིན་པ་ཐག་ཆོད་ཟེར་ནོ། དེ་ནི་ཤི་ལ་དུས་ཚོད་ཡོད་ག་ཟེར་ན། ང་ད་ལོ་100་ཟེར་འདི་ཅན་ཐག་ཆོད་དེ་འདི་ཅན་དེ་བར་དུ་ང་ཤི་རྒྱུ་མེད་ཟེར། སུ་ཅིག་དེ་ནི་གེ་རན་ཊི་བཏང་ཐུབ་ཀྱི་མེད་ག་ཟེར་ནོ། ད་ཚེ་བཟུང་ཐུབ་ཀྱི་མེད་པའི་འོ་དོ་ལ། དེ་ནི་ཅི་ཟེར་ན་ནམ་འཆི་ངེས་མེད་བསམ་པ་ཟེར། ནམ་འཆི་ཟེར་ནམ་ཤི་ཡོང་ཅང་པ་ད་མེད་ག་ཟེར། འོ་ཡ། ནམ་ཤི་ཡོང་ཅང་པ་ད་མེད་ག་དེ་ཡིན་ཐག་ཆོད་ནོ་གོ། ནམ་འཆི་ངེས་མེད་ཟེར། ད་མི་ད་ཟེར་ན་ཁ་ཅིག་ཨ་མའི་གྲོད་པ་ནས་ཕྱི་ལོགས་ལ་ལམ་སང་ཤི་ཚར་ནས་ཕྲུ་གུ་ཆུང་ཆུང་ཤི་ཚར་བ། ཁ་ཅིག་མ་ནི་ཨ་མའི་གྲོད་པ་ནས་མ་ཐོན་གོང་ལ་གྲོད་པའི་ནང་ལོགས་ལ་ཤི་ཚར་ག་ན་ཡོད་ག། འོ་དེ་ཚང་མ་ཅི་ཡིན་པའི་རྟགས་ནོ་ཟེར་ན་ནམ་འཆི་ངེས་པ་མེད་པའི་རྟགས་ཟེར་ནས་གོ་ད། འོ་དེ་ཟེར་ནོ་དོ་ལ་ནམ་འཆི་ངེས་མེད་ཟེར། ཨ་ཧང་ཟེར་ནོ་ད་ས་ད་རྟ་དང་དེ་ནས་བ་ལང་དང་དེ་ཚང་མ་དེ་ཏུ་རུ་ཤུ་རུ་ཁྱོང་དོ། བ་ལང་པེ་ཏོ་ཤུ་རུ་ཁྱོང་དོ་ཅི་ཅི་ཟེར་ནོ། ཤུར་ཅི་ཤུར་རེ་ད་ཁོ་པ་ཡ་གྲོད་པའི་ནང་ལོགས་ལ་དེ་ནས་ཤི་ཆགས་པ་པས། དེ་ཙམ་ཞིག་འདི་ཅིག་མ་ནི་སྐྱེ་བ་སྔ་མ་ཚད་མེད་པས་གྲོད་པའི་ནང་ལོགས་ལ་ཤི་སོང་པས་ད་རོའི་ཚོ་སོ་ཤུར་ཁྱོང་ཅི་མ་ནི་ཅང་མེད་ག། འོ་དེ་ཚང་མ་ཅི་ཨིན་ཅི་མིན་ཅི་ཤུར་དོ་ཟེར་ཅི་རྡོ་བ་རི་ཕོག་རྡོ་ཆུང་རི་ཕོག་དེ་འདྲ་རི་ཕོག་དེ་ཤུར་རེ་ཡིན་ཤག་ཤག་མེད་ག། ཁོ་རང་སྐྱེ་བ་སྔ་མའི་ཚེ་རྫོགས་གྲོད་པའི་ནང་ལོགས་ལ་ཤི་སོང་པས་ཟེར་ན་ཨེ་ཁོ་དེ་ག་ནོ། འོ་དེ་ཚང་མ་ཅི་ཡིན་པའི་རྟགས་ནོ་ཟེར་ན་དེ་ནི་ནམ་འཆི་ལ་ངེས་པ་མེད་པའི་རྟགས་ཟེར་ནོ། འོ་ཡ། ད་ཤི་ཡ་ཡིན་པ་ནི་ཐག་ཆོད་སོང་། ནམ་ཤི་ངེས་པ་མེད་པ་ནི་ཐག་ཆོད་ཚར་བས་ནོ། ད་དེ་ཅི་བྱ་དགོས་ནོ་ཟེར། ད་ཤི་བའི་ཚེ་ཅི་དགོས་ཟེར་ན་ཤི་སོང་ན་ཅི་ཕན་ཐོགས་ཤིག་ནོ་ཟེར། འོ་ཆ་ཡ་ལ་འོ་ད་དེ་ཆོས་མ་གཏོགས་མ་ནི་ཕན་ཐོགས་ཤིག་མེད་ག་ཟེར། ད་དོན་ཚན་གསུམ་པ་འོ་དེ་མོལ་དུ་ནོ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་དེ་ནི་ཕན་ཐོགས་ཤིག་ཐུབ་ཀྱི་མེད་ག་ཟེར། འོ་ཡ། ད་ཕན་ཐོགས་ཤིག་ཐུབ་མེད་པ་ག་ཚོད་ཡིན་ནོ་ཟེར་ན། ད་དེ་ནི་བསམ་བློ་བཏང་དང་ད་ཁོ་འཇིག་རྟེན་ན་དཔེ་དེ་ནི་དཔེར་ན་ཆ་བཞག་ན་དེ་ནི་ཀ་རོར་མང་པོ་ཡོད་མཁན་བདག་པོ་ཡོད་མཁན་ཕྱུག་པོ་ཕྱུག་པོ་མི་འདྲ་མི་འདྲ་ཡོད་པ། དེ་ག་ནང་བཞིན་ཁོ་ནོར་ཆ་ནས་ཀྱི་དེ་ནི་གསེར་དང་དངུལ་དང་ད་དེ་ནི་གཡུ་དང་བྱུ་རུ་དང་ད་མི་འདྲ་མི་འདྲ་ཡོད་མཁན་ནི་དེ་ཕྱུག་པོ་ཕྱུག་པོ་ཡོད་པ། ད་དེ་ནི་ས་སྐྱ་ལ་ཆ་བཞག་ན་དཔེ་དེ་ས་སྐྱ་ཀ་ནལ་མང་པོ་ཡོད་འདུག་མཁན་བདག་པོ་དེ་འདྲ་ཡོད་པ། འོ་ཡ། ད་དེ་ཚང་མ་དེ་ནི་ཤི་ཡ་ལ་ཁུར་དུ་ཁྱེར་ཤེས་ཡོད་ག་ཟེར་ན། འོ་དེ་ཅི་ཡང་ཁུར་དུ་ཁྱེར་ཤེས་མེད་པ་ཐག་ཆོད་ཚར། དེ་ཚང་མ་ཁུར་ཤེས་པོར་ཧང་དུས་རྒྱུན་མཉམ་པོ་ཡོད་མཁན་ནི་ཧང་ད་ས་གཟུགས་པོ་རྩ་བ་ཆེན་པོ་ཤི་འདི་སི་འདི་ཅི་བྱས་ནས་སོ་སོའི་ལུས་པོ་གཟུགས་པོ་དང་མཉམ་པོ་ཁུར་དུ་ཁྱེར་ཤེས་མེད་པ་ཐག་ཆོད་ཚར་མི་འདུག་ཨ། དེ་སོང་པས་ནི་གཞན་པ་ནོར་ཅ་ལག་ཚང་མ་ད་ཁུར་ཤེས་མེད་པ་ཐག་ཆོད་ཚར་བས་ནོ། འོ་དུ་ཟུག་ནོ། དེ་སོང་པས་ནོར་རེ་ཅང་ཕ་ནས་ཕ་ནོ། དེ་ནས་ས་ཞིང་ངེ་ཕ་ནས་མ་ནོ། ཐ་མ་ཐ་མ་སོ་སོའི་མཉམ་པོ་ཡོད་འདུག་མཁན་ནི་ལུས་པོ་དང་གཟུགས་པོ་དང་བོར་དུ་ཆ་ཤས་དེ་ཀྱང་མ་ཕན་པས་གཞན་མི་ད་ག་ནི་ག་ནི་ཟེར་ནོ། འོ་དེ་ག་ཙོགས་སེ། དེ་ནས་ཤི་ཆ་ཟ་ནི། སོ་སོའི་གཉེན་ཉེ་འབྲེལ་དུས་རྒྱུན་ཡིན་ན་མི་འདྲ་མི་འདྲ་ཡོད་ག། ངའི་ཨ་ཞང་ཡིན། ངའི་ཅི་ཡིན། ངའི་ཡ་ཡིན། ངའི་ཨ་ཅོ་ཡིན། ཅི་ཡིན་ཟེར་མང་པོ་བཤད་བྱེད་པ་ཚང་མ། འོ་ད་ཉི་མ་གཅིག་ཤི་མིག་བཙུམ་ཚར་ཉིན་མོ། འོ་ད་མེད་ག་ཚར་ཚར་བས་ནོ། ཨ་ཞང་དང་ཨ་ནེ་དང་ཚ་བོ་དང་ཚ་མོ་དང་ཅི་ཡོད་ན་ཚང་མ་རོ་ལས་བོར་དུ་ཆ་ཅི་མ་ནི་ཅིའི་གང་ཁྲིད་ཅི་མེད་ག་ཟེར་ནོ། འོ་དེ་སོང་པས་ད་ཤི་དེ་ཆ་ཡ་ལ་མཉམ་པོ་ཁུར་དུ་ཁྱེར་ཤེས་ཅན་པོ་གཅིག་ཡོད་པ་ད་གཅིག། འོ་དེ་ཅི་ནོ་ཟེར་ན། འོ་ད་སོ་སོའི་དེ་འདས་པའི་རིང་ག་ལ་དེ་ནས་ཆོས་ཀྱི་རྒྱ་ལས་བྱེད། སེམས་སྟེང་དུ་ཆོས་ཀྱི་བག་ཆགས་རྒྱ་ལས་བོར་དེ་ཡོད་ན། འོ་ད་ཤི་དེ་ཆ་ཡ་ལ་སེམས་པོ་དང་མཉམ་པོ་དེ་ཆོས་པོ་མཉམ་པོ་ཆགས་པ་ད། འོ་དེ་བསྟན་བཅོས་འོ་དེ་གཅིག་པོ་ནོ་ཟེར་ནོ། འོ་དེ་ཚོ་ཆོས་པ་ཆགས་ནོ། ད་ལྟའི་གི་རིང་ག་དེ་ནི་སྡིག་པ་དང་དེ་ནི་དེ་ཚོ་མང་པོ་བཅོས་ཡོད་ན་ནི་ཡང་ཤི་རྒྱ་ལ་སྡིག་པ་བ་མཉམ་པོ་ཆགས་པ། ཤི་རྒྱ་ལ་མཉམ་པོ་ཆགས་མཁན་གཉིས་འདུག་བ། དགེ་བ་དེ་གཅིག་ཆོས་དེ་གཅིག་ཆ་རུག་སོ་སོའི་དུས་རྒྱུན་བསགས་བསྡད་པའི་སྡིག་པ་ཚང་མ་གཅིག་ཆ་རུག་ད་སོང་པ་ས་ན་ཨ་རུ་སླེབས་ཚར་བས་ད། དེ་ནི་སྐྲག་ཧང་རྒྱབ་ཀྱི་ནོ། ད་དཀའ་བ་ང་ཆེ་ཆ་རུག་དགེ་བ་ང་ཆེ་ཆ་རུག་གི་སྡིག་པ་ང་ཆེ་ཆ་རུག་འོ་ཡ་གི་དགེ་བ་ང་ཆེ་སོང་ཡ་བསགས་དེ་ཡོད་ན་ནི་རྩིས་པའི་ཡང་སྐྱེ་བ་རི་རྒྱ་ལས་རི་ལན་ཅི་ཆགས་པ། སྡིག་པ་མང་པོ་བསགས་དེ་ཡོད་ན་ནི་ད་སྐྱེ་བ་ཐུགས་ཀྱི་ལན་ཅི་ཡིན་པ་ཐག་ཆོད་ཟེར་ན། འོ་དེ་སོང་པས་ཤི་བའི་ཚེ་ཆོས་མ་གཏོགས་ཕན་ཅི་མེད་ག་ཟེར། འོ་དེ་ཞུས་དུ་ནོ་ཡ། ད་ ད་དེ་ནས་ཡང་ཡུལ་ཟེར་རུ་ག་ཅི་ཟེར་ཤོག་རྒྱུ་མཚན་དགུ་ཟེར་ནོ། རྒྱུ་མཚན་དགུའི་སྒོ་ནས་འཆི་བ་མི་རྟག་པ་ག་ཟུག་སྒོམ་དགོས་འདུག་ག་ཟེར་ན། འཆི་བདག་ངེས་པར་འོང་བའི་ཤི་རྐྱེན་གྱིས་ལྡོག་ཏུ་མེད་པ། འཆི་བ་མི་རྟག་པ་ཟེར་མཁན་ཞིག་འཆི་བདག་ཟེར་མཁན་དེ་ངེས་པར་དུ་ཡོང་ནོ་ཟེར་ནས་ཡོང་ཅི་ཐག་ཆོད་ཚར་དེ་ནོ་ཟེར་ནོ། ད་གོ་ཐག་ཆོད་ཟེར་ཆོད་ཚར་དེ་ནོ། དེ་ནས་མི་ཤི་ཡ་ཤེས་མཁན་གང་ལྡོག་ཐུབ་ཀྱི་མེད་ཀ་མི་ཤི་བ་བཅོ་ཐུབ་ཀྱི་མེད་ཀ་ཟེར་སུ་གཅིག་གིས། ཁོ་འཆི་བདག་སླེབས་སོང་བས། འོ་དེ་ཚོའི་རྒྱུ་མཚན་གཅིག་གི་སྒོ་ནས་ཤི་དགོས་ཞེས་ཐག་ཆོད་དེ་ནོ་ཟེར་ནོ། དེ་ནས་ཨ་ཧོང་ཚེ་ལ་ནོམ་པ་མེད་ཅིང་འབྲི་བྱེད་བར་མ་ཆད་པ། ཨ་བའི་ཚེ་ལ་དེ་ནས་ཨ་མ་ནི་ཤི་བའི་ཉི་མ་དེ་ག་སོང་སོང་སྟེ་ཚེ་ཉི་མ་རེ་རེ་བཞིན་དུ་ཟད་དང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 ་ཆགས་ནོ། ཁོ་ཆགས་ཆགས་ནོ་ཚང་མ་ཟད་དང་། སྤྲིན་སྤྲིན་ཆགས་པ་དེ་ལ་ནམ་མ་རྒྱབ་ཅེས་ཡོད་ག་ཟེར་ན་ནམ་མ་རྒྱབ་ཅེས་མེད་ག་ཟེར་ནོ་ད། འོ་ཙུ་ཟེར་ནོ། ཅི་ཟེར་ན། ཚེ་ལ་ནོམ་པ་མེད་ཅིང་སྤྲིན་ནི་ཆ་ཅེས་བར་མ་ཆད་པ་ཡོང་སྟེ་རྒྱུན་མི་ཆད་དུ་ཡོང་བསྡད་པ་ཟེར་ནོ། ཚེ་ཐུང་རུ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 ་ཆ་ཅེས། ད་ཁོ་དེ་ཤག་ཤག་ནོ། ཨང་དེ་ལ་བསམ་བློ་བཏང་ན་དེ་ནི། ད་ས་དེ་ནི། ཨ་ཡ་ཤ་ཉོ་སའི་ཤ་ཁང་ལ་ར་ལུག་ར་དང་ལུག་དང་བ་ལང་དང་དེ་ཚང་མ་བསད་དེ་ཁྱེར་ནོ། བསད་དེ་ཁྱེར་ཟེར་ནི་ཁོ་བསད་དེ་ཁྲིད་དེ་ཁྱེར་ཟེར་ནི་གོམ་པ་རེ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 ་བཞིན་དུ་ཤི་རྗེས་ཐག་ཉེ་རུ་ཉེ་རུ་སོང་ཚར་ར་ཟེར་ནོ། ཡ། དཔེར་ན་དེ་ར་ལུག་པོ་དེ་ནི་ཡ་ཀ་ཤི་མིར་ཙོགས་ཤིག་ནས་ཉོས་ཏེ་སྐྲག་ན་ཡང་དེ་ཁྱོད་ཡོད་ན། ད་ཁོ་ཟང་ཧར་ལ་སླེབས་མེད་ཤི་དང་ཤི་རྗེས་ཐག་ཉེ་རུ་ཉེ་རུ་ཉེ་རུ་ཆགས་པ། ཡ། དེ་རིང་ཟང་ཧར་ལ་སླེབས། ཐོ་རེ་སུ་བུ་ཕ་ཟེ་མིན་བ་ཟར་ལ་ཁོ་བསད། ར་ལུག་པོ། སོང་པ་སང་ན་ཐག་ཉེ་ཉེ་ཉི་མ་གཅིག་ཤི་སོང་ཁོ། ཨོ་དེ་ག་ཙོགས་སེ་ཧང་ཤི་རྗེས་པའང་ཁོ་ཁྲིད་དེ་ཁྱེར་བསད་ཅིག་ཧྥེ་ར་ད་མེ་ཀ་ད་ཡིན་ན། འཆི་བདག་གཤིན་རྗེའི་འགྲམ་ལ་སླེབས་རྗེས་ཐག་ཉེ་རུ་ཉེ་རུ་ཤི་རྗེས་ཐག་ཉེ་རུ་ཉེ་རུ་ཉེ་རུ་ཉི་མ་རེ་རེ་བཞིན་དུ་ལོ་རེ་རེ་བཞིན་དུ་འོ་དུ་སོ། སྤུ་ཏིན་སྤུ་ཏིན་སོང་ཉི་མ་གཅིག་ཐག་ཆོད་དེ་ཤི་ནོ་ཟེར་ནོ་དེ་ར་ལུག་བསད་ཅེས་ཙོགས། འོ་དེ་ཚོ་ཡིན་ནོ་ཟེར་ནོ་ད་ཅི་ཟེར་ཤོག་འཆི་བདག་ངེས་པར་འོང་ཞིང་རྐྱེན་ངན་ལྡོག་པ་མེད་པ། ཚེ་ལ་ནོམ་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ་ཟེར། ཚེ་ལ་ནམ་མ་རྒྱབ་ཅེས་མེད་ག་ཟེར། འོ་ཡ། ད་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པ་ཟེར། ད་ཧང་གསོན་པོ་འདིའི་རིང་ལ་ཡང་ཆོས་བྱ་ལོང་མེད་པར། ཆོས་ཅིག་བྱེད་དགོས་བསམ་ན་བྱེད་ཡ་གི་ལོང་མ་ནི་མེད་པར། ཨ་ནི་ངེས་པར་འཆི་འགྲོ། ཉི་མ་གཅིག་ངེས་པར་ཤི་ཆ་དགོས། ད་ཚེ་འདིའི་རིང་ག་ལེ་ཧ་རྐྱང་རྐྱང་ལ་མགོ་ཡང་། ད་ལེ་ཧ་བ་མགོ་རྒྱ་ལེ་རྒྱ་ལེ་རུ་མགོ་ཡང་ན་འདི་ཆོག་པའི་དེ་ནས། བྱ་བ་ངན་པ་དེ་འདྲ་རྐྱང་རྐྱང་ལ་མགོ་ཡང་ཉི་མ་གཅིག་ཡ་ལེ་ཧ་རྐྱང་རྐྱང་ཅིག་ཤི་དོ་ཟེར་བའི་ཚར་སོང་གོ། འོ་དེ་ཟེར་ནོ། ཤི་རྒྱ་ལ་དེ་ནས། ཆོས་བྱ་ལོང་མེད་ནས་ཡང་ཤི་བ་གཅིག་འོ་དེ་གསུམ་སོང་ང་། ད་དེ་ནི་ངེས་པར་འཆི་བའི་རྒྱུ་མཚན་གསུམ་ཟེར་ནོ། ངེས་པར་འཆི་བ་ཟེར་དུས་ཤི་རྒྱུ་ཡིན་པ་ཐག་ཆོད་ཚར་ཟེར་ནོ། དེ་ལ་བསམ་བློ་གསུམ་ཡོད་ག་རྒྱུ་མཚན་གསུམ་ཡོད་ག་ཤི་ཡ་ཡིན་པ་ཤི་རྒྱུ་ཡིན་པ་ཐག་ཆོད་དེ། དེ་ཅི་ནོ་ཟེར་ན་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ཟེར། ཧང་མིའི་ཆ་བཞག་ན་དེ་བྱང་སྒྲ་མི་སྙན་ཤར་རུས་པ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་མི་ཡོད་སའི་ད་ས་སྐྱ་ཟེར་ན་གླིང་དེ་ལ་བཞི་པར་བཞི་བཤད་ནོ་པས། བཞི་བཤད་པའི་ནང་དེ་ནི་བྱང་སྒྲ་མི་སྙན་ཟེར་ནི་མི་ལ་མི་ཀུན་དེ་ནི་ཚེ་1000་འདས་པ་ཐག་ཆོད་དེ་ནོ་ཟེར་ན་1000་ཚུགས་འདས་པ། ཚེ་ལོ་1000་1000་ཟིན་སོང་ན་ཁོ་ཤི་ཤག་ཤག་ནོ་ཟེར་ན་ཡང་འདས་ཤག་ཤག་མེད་ག་འོ་དེ་ཙོགས་སེ་ཡིན་ན་ཁོ་ཚེ་ལ་ངེས་པ་ཡོད་ག་ཚེ་ལ་ངེས་པ་ཡོད་ག་ཟེར་ན་ཚེ་ལ་རིང་ཐུང་ཏག་ཏག་ཚད་བརྒལ་ཐུབ་ཅིག་གོ་ཧོའི་འཛམ་བུ་གླིང་པའི་མིའི་ཆ་བཞག་ན་དེ་ནི་ཚེ་ལོ་100་ཟེར་ནོ། ཚེ་ལོ་100་ཟེར་ནོ། ད་100་ཚུགས་པ་འདས་མཁན་རེ་གཉིས་རེད། ད་100་དང་ཐལ་འདས་མཁན་དེ་དེ་སང་བས་དེ་ཧོ་མོ། ད་དོན་དག་མང་ཆེ་ད་60 70 60 70་དེ་བར་བ་ཤི་ཆ་བ་ཚང་མ། འོ་ཤི་ཆ་ནོ། དེ་ཡང་དེ་ནི་60 70་བར་དུ་འདས་ཆ་ཆ་ཆ་མི་འདུག་དེ་ལྟ་ཅི་ཞུ་ཧན་ཙོགས་སེ་ནམ་ཤི་ནམ་མི་ཤི་བ་དེ་མེད་ག་དེ་ནས་མ། འོ་དེ་སོང་པ་དེ་ལ་དེ་ཟེར་གི་ནོ། ད་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད། འཛམ་བུ་གླིང་པའི་མི་ཀུན་ནི་ཚེ་ལ་མཐའ་གཅིག་ཏུ་ལོ་30་འདས་ནོ་40་འདས་ནོ་50་འདས་ནོ་ཟེར་བཤད་ཐུབ་ཀྱི་མེད་ག་ཟེར་གི་ནོ། འོ་དེ་ངེས་པ་མེད་པའི་ཤི་བ་གཅིག་ད་དེ་ནི་ཡང་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ། ཧང་དེ་སྐྱེ་བ་ནས་བཟུང་སྟེ་མང་ཆེ་ཤི་རྗེས་རྐྱེན་མང་མ་ནི། དེ་ནས་གསོན་པོ་ཅན་འདས་རྗེས་རྐྱེན་ཟེར་ན་ད་བྱ་བ་དེ་ཉུང་ཉུང་མ་ནི་མེད་ག་ཟེར་ནོ། དེ་ག་ཟུག་ཟེར་ན་སྤྱིར་བཏང་ནི་ཁོ་འཆི་རྐྱེན་མང་པོ་ནོ། ཨེ་ནི་གསོན་པོ་ཅན་ནི་བདེ་མོ་ཅན་འདས་རྗེས་ཐབས་ཤེས་མང་པོ་ཞིག་ཧང་འཆར་གཞི་མང་པོ་ཞིག་བཏིང་ནོ། དེ་དབུ་ན་ཁོ་ཅི་ལང་ཆགས་པ་ཟེར་ན། གསོན་པོ་ཅིག་ཤི་པོ་ཅིག་དེ་ཅིག་བསམ་བློ་བཏང་སྟེ་བཅོས་ཧ་ད་ཁོའང་ཤི་བའི་རྐྱེན་ལ་ཆགས་ནོ། ད་ལྟ་བསམ་བློ་བཏང་དང་དཔེར་ན་འཆི་རྐྱེན་ཁོ་རང་ལ་ཅིག་དང་མི་དང་མི་མ་ཡིན་སོ་སོའི་ཚེ་ཟད་ནས་འཆི་འགྲོ་ཡ་དང་ཚེ་མ་ཟད་ན་ཡང་དེ་ནས་མི་དང་མི་མ་ཡིན་དེ་འདྲ་རེད། ལྷ་འདྲེ་དང་ད་ཅི་ཟེར་བ་ལྷ་འདྲེའི་གནོད་པ་ཡོང་འདུག་བ་མོའི་གནོད་པ་ཡོང་འདུག་འབབ་པའི་གནོད་པ་ཡོང་འདུག་ད་དེ་ནི་གནོད་པ་མང་པོ་བྱེད་ཀྱི་འདུག་བ། འོ་དེ་འདྲའི་མང་པོ་གིས་གནོད་པ་བསྐྱལ་ནས་ཤི་ཆ་ཆེ། ད་ལྟའི་ཚང་མ་མང་ཆེ་འགལ་རྐྱེན་གྱི་ཁོ་ནས་ཤི་དེ་ནོ། ད་དེ་ཧ་ཡོད་བསམ་བློ་བཏང་ནོ་དེ་ནས་སོ་སོ་སྐྱིད་པོ་བཅོས་འདོན་བསམ་ནས་ཁང་པ་བདེ་མོ་རེ་བརྩིགས། ད་དེ་འདྲ་རེ་མི་འདྲ་མི་འདྲ་རེ་བཅོས། ག་རི་གོང་ཆེན་མོ་རེ་བཏང་ནས་ག་རི་མི་འདྲ་མི་འདྲ་རེ་ཉོས་རེ་ཁྱོང་། ལྟོ་ན་དཔེ་སྐྱིད་པོ་བཅོས་ཏེ་ཨ་ང་འགྲུལ་ནས་ཡོང་ང་འགྲུལ་ནས་བསམ་བློ་ད་ཅི་ནོ་ཟེར་ན་ཚེ་རིང་མོ་འདས་ནས་ལྟོ་གོས་ལོངས་སྤྱོད་དེ་བསྡད་དགོས་བསམ་བསམ་བློ་བཏང་ནོ། ཡིན་ནོ་ད་ཉི་མ་གཅིག་ཁོ་དེ་ཁང་པ་འདི་ཅི་ཕི་སི་ཡ་སི་ཅེའུ་གསོན་པོ་བཅོས་རྒྱ་ལས་འདི་ཅི་བཅོས་སི་ཡ། ཡ་ཉི་མ་གཅིག་ཆར་པ་མང་པོ་དང་ཁང་པའི་ཐོག་པོ་དེ་མི་ཚང་མ་ཤི། འོ་དེ་ཅི་ཟེར་ན་གསོན་པའི་རྐྱེན་དེ་ཤི་རྐྱེན་ལ་ཆགས་ནོ། འོ་དེ་ཚང་མ་ཟེར་ནོ། ད་ག་རི་མི་འདྲ་མི་འདྲ་འབུམ་མང་པོར་བཏང་སྟེ་ཉོས་ཏེ་ཁྱོང་མི་འདྲ་བདེ་མོར་ཁྱོང་། གཅིག་ཨ་མ་ཡིན་སྤྲུལ་ཡོད་ལ་ཚང་མ་མཉམ་པོ་བཞོན་ཏེ་འགྲོ་ལེན་ཟེར། ཉི་མ་གཅིག་ག་རི་ཨ་སྐོར་གཅིག་སྤྲུལ་དོ་ཟེར་ཡ། ནང་མི་ཚང་མ་མཉམ་པོ་རོབ་ཤི། འོ་དེ་ཚང་མ་ཅི་ནོ་ཟེར་ན་གསོན་པའི་རྐྱེན་མང་པོ་ཞིག་ཤི་རྐྱེན་ལ་ཆགས་པ་ཟེར་ནོ། འོ་ཡ། ད་དེ་སང་ཧ་ལས་བསམ་བློ་ཆུང་ཆུང་ད་རུང་ཡོད་ག་ཅི་ཟེར་ཤོག་ཟེར་ན། ཐ་མ་ཐ་མ་དཔེ་དེ་ཁར་ཇི་ཟ་སང་མ་འགྲིག་ནས་ཤི་ཆ་མཁན་མང་པོ་འདུག་བ། ང་ཅི་ཁོ་ཅི་ཅི་ཅི་འདང་ཅི་ཟེར་སོ་ག་ཟེར། ཟས་དུག་ཐེབས་ཏོ། ཤི་ཆ་མཁན་དང་། དེ་ནས་ཧ་མི་ཅང་ཡོད་མེད་ག་གོ། མོག་མོག་མང་པོ་ཟ་ན་མོག་མོག་མང་དྲགས་གྲོད་པ་ཟུག་མོ་ཤི་ཆ་ནོ། འོ་དོ་མོག་མོག་པོ་ཅི་ཕི་ཟེར་ཧ་ཟེར་ན། སྐྱིད་པོ་ཅིག་གྲོད་པ་འགྲངས་ཟེར་མེད་ཅིག་འདོན་བསམ་ག་བསམ་གྱི་ད། ཡིན་ན་ཁོ་ཟ་རྒྱུ་མང་སོང་། གྲོད་པའི་ནང་འཇུ་མ་ཐུབ་ཟེར་ལངས་དང་ཡ་ཤི་ཡ། འོ་དེ་ཚང་མ་ཅི་ནོ་ཟེར་ན་གསོན་པའི་རྐྱེན་མང་པོ་ཞིག་ཤི་བའི་རྐྱེན་ལ་ཆགས་པ། འོ་དེ་ཚོ་ནོ་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་ཟེར་ཤི་ཕེ་ར་འོ་དོ་ལ་ཟེར་ནོ། ཤི་བའི་རྐྱེན་མང་པོ་གསོན་པའི་རྐྱེན་ཉུང་ཉུང་། ད་དེ་ནི་ལུས་ཉམ་ཆུང་བས། དེ་ནི་ཤི་བ་ཡང་ལུས་ཉམ་ཆུང་བ། ནམ་འཆི་ངེས་པ་མེད་པའི་རྒྱུ་མཚན་ཅི་ཡོད་ག། ལུས་ཉམ་ཆུང་བ་ཟེར་ཨ་ཧོའི་གཟུགས་པོ་དེ་ཉམ་ཆུང་ཆུང་། དཔེ་ཉམ་ཆུང་ཆུང་ནོ། ཉམ་ཆུང་ད་འདི་ཅི་ནོ་ཟེར་ན། མི་ཉམ་ཆུང་ནོ་ལྟོ་ཟས་མ་ཧེ་ད་ས་ཉམ་ཆུང་ཆུང་གཟུགས་པོ་ཁོ་རང་པོ་ཉམ་ཆུང་ནོ་ཟེར་ནོ། གཟུགས་པོ་ཁོ་རང་ཉམ་ཆུང་ག་ཟུག་ནོ་ཟེར་ན། ཁོ་ཅང་ཡོད་མེད་ག་མགོ་ལ་རྡོ་ཆུང་ཙེ་ཕོག་ན་ཡ། ལེབ་པའི་ནང་ཁྲག་ཞུགས་ཚོགས་ཡང་ཤི་ནོ། ཁོ་དེ་གཟུགས་པོ་ཁོ་ལ་དབུགས་མ་ནི་མེད་ག་དེ་ཙམ་ཧྲན་ཏེ་རྡོ་ཚོ་ཚོ་ཧྲན་ཏེ་ཡོད་མེད་ག། དེ་ངོས་དེ་དེ་ཚེར་མ་ཞིག་ཟུག་དང་ཚེར་མ་དེ་ཟུག་དེ་ཤན་གྱིས་ཁོ་ཕམ་མ་ཐུབ་པའི་ཡང་ཤི་ཆ་ཅེས་དང་། འོ་དེ་འདྲ་མི་འདྲ་མི་འདྲ་གཟུགས་པོ་ཤན་ཆུང་ཆུང་ཞིག་བྱས་ནས་ཤི་ཆ་ཅེས་མང་པོ་ཡོང་འདུག། འོ་དེ་སོང་པས་ལུས་ཉམ་ཆུང་བས་དེ་ནས་ཤི་ཡ་ཡིན་པ་ཐག་ཆོད་པ་དང་ངེས་པ་མེད་པ་འོ་དེ་ཚོ་ལབ་ཡོང་ག། འོ་དེ་ཚང་མ་ཤི་རྐྱེན་ནོ་ཟེར་ནོ། འོ་ཡ། ད་དེ་ནི་ཐ་མ་འདི་ཡོད་ག་ཅི་ཟེར་ཤོག། འོ་ལུས་དང་ལོངས་སྤྱོད་གཉེན་གྱིས་མི་ཕན། འཆི་བའི་ཚེ་ཆོས་མ་ཐོབ་མེད། དེ་ལྟ་ཅི་གང་ལ་ཅིག་ལྟག་ལ་ཞུས་ཞུས་ཚར་སོང་། ད་གསུམ་པ་ཐག་བཅད་པ་གསུམ་ཟེར་ནོ། ཐག་བཅད་པ་གསུམ་ཟེར་ན། རྒྱུ་མཚན་གསུམ་ངེས་པར་འཆི་བའི་ཆོས་བྱེད་པར་ཐག་གཅོད་པ། ད་ངེས་པར་འཆི་ཡ་ཤག་ཤག་ཤི་ཡ་ཤག་ཤག་ནོ། ཤི་བ་ངེས་ཚར། ཤི་བ་ཐག་ཆོད་ཚར། ད་ཐག་ཆོད་ཚེ་འདིར་ད་ནི་མ་ཕན། ཁོ་ཡང་སྐྱེ་བ་ཞིག་ལེན་གྱི་མེད་ན་ད་འགྲིག་ག། འདིར་ད་ནི་ཁོ་ཤི་ནི་ཤི་ཁོ་དེ་ག་ནོ། ཡང་ཤི་སོང་ནི་སྐྱེ་བ་ཕྱི་མ་ཅང་བསམ་བློ་བཏང་དགོས་ཀྱི་མེད་ག། ཁོ་མེད་མཁན་བླང་ཆ་ནོ་ཟེར། དེ་མེད་མཁན་མ་སོང་ཡང་སྐྱེ་བ་ཞིག་བླང་དགོས་པའི་སང་ན་ཨེ་ནི་ཆོས་བྱེད་པར་ཐག་བཅད་པ། ད་དཔེ་ང་ཤི་ཅེས་ཡིན་ཐག་ཆོད་འདུག། ད་ཆོས་ཞིག་མ་བྱུང་ན་འགྲིག་གི་མི་འདུག་བསམ་ནས་ད་ཆོས་བྱེད་ཡ་ལ་ཐག་ཆོད་དགོས་རེད་ནོ་ཟེར་ན་ཆོས་བྱེད་ཅེས། འོ་དེ་ནོ་ཆོས་བྱེད་པར་ཐག་ཆོད་པ། ད་དེ་ཆོས་བྱེད་ཅེས་དང་དེ་རིང་ཅན་ཐོ་རེ་ཅན་ནངས་ལ་ཅན་ལོ་མཇུག་མ་ཅན་དེ་སང་ལོ་མཇུག་མི་མཇུག་མ་ཅན་འོ་དེ་ཚོ་ལ་མ་ཧྲིང་ནས་ཧྲིང་ནས་ཧྲིང་ནས་པར་སི་ལུགས་སུ་ཞུགས་པ་བས་འོ་དེ་འོ་རྒྱ་ལ་མ་ནོ་ཟེར་ནོ། ད་ཆོས་བྱེད་ན་དེ་རིང་བཟུང་ཐག་ཆོད་དུ་ཆོག་གི་ནོ། དེ་རིང་བཟུང་ཐག་ཆོད་དུ་ཆོག་དགོས་ཞེས་ཅི་ནོ་ཟེར་ན། ད་ཅི་གོང་དུ་ཞུས་ནང་བཞིན་ནམ་ཤི་ཅེས་ཧ་མ་གོ་བའི་སང་ན། ནམ་ཤི་ཅེས་ལ་ཤི་ཆ་ན་དེ་ག་རེ་ནངས་མོ་སྐྱོན་ཟེར་ན་ཆོས་དེ་ཚར་སོང་། ཆོས་སྤྱོད་ལོང་ཡོང་མ་ཡོང་། ཟླ་བ་རྟིང་མར་སྐྱོན་ཟེར་ན་དེ་ཟླ་བ་རྟིང་མར་སྐྱོན་ཟེར་སོ་སོ་ཤི་ཚར་སོང་། དེ་ཆོས་སྤྱོད་ལོང་ཡོང་མ་ཡོང་། འོ་དེ་སོང་པ་སང་ན་དེ་རིང་ནང་ནས་དེ་ནི་ཐག་ཆོད་དུ་ཆོག་གོ་བསམ་བསམ་བློ་དེ་བཏང་དགོས་ནོ་ཟེར་ན་ཆོས་སྤྱོད་ཅེས། ལམ་སང་བྱ་བ། བྱ་བ་ཟང་ཟིང་མང་པོ་ཅི་ཡོད་ན་དེ་བཅས་བོར་ཏེ་ཆོས་ཀྱི་བསམ་བཏང་དགོས་ཀྱི་ནོ། འོ་དེ་ཟུག་ནོ། ཆོས་ཀྱི་ཐག་ཆོད་པ། འོ་ཡ། ད་དེ་ཡང་དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་གསུངས་པས་ཆོས་ཁོ་ན་བྱེད་པར་ཐག་ཆོད་པ་ཟེར། རྒྱུ་མཚན་གྱིས་དེ་བཤད་པ། ཆོས་ཁོ་ན་ཟེར་ན་ཆོས་གཅིག་པུ་བྱེད་ཐག་ཆོད་པ། གཞན་དག་ཟང་ཟིང་གི་ཆོས་ཅི་མེད་མཁན། ད་མ་ནི་ཁོ་ཚང་མ་མི་ཚེ་ནང་འདང་ཅེས་ཁ་ཞིག་ཟ་ཅེས་དགོས་དེ་ནོ། གཟུགས་པོ་གོན་ཅེས་དགོས་དེ་ནོ། དེ་ནི་གྲོང་པ་ཚང་མ་ཁག་མེད་ཀ། ཕྲུ་གུ་སྐྱོང་དགོས་ཤེས་ནོ། འདྲ་མི་འདྲ་ལྟ་དགོས་ཤེས། འདྲ་མི་འདྲ་སྐྱོང་དགོས་ཤེས། ཚོགས་པའི་ནང་ལ་འདྲ་མི་འདྲ་འགྲོ་སོང་དེ་ནི་བཏང་དགོས་ཤེས། དེ་ཚོ་གནས་ཚུལ་མང་པོ་ཡོད་ཀ། ཡིན་ན་ཡང་ཁོ་དཔེ་དེ་གྲྭ་པ་དེ་ཚོ་ནང་བཞིན། གྲྭ་པ་ཚོ་ནང་བཞིན་ཁོ་དུས་ཚོད་སྟོང་པ་མེད་ཀ། མེད་པའི་སང་ན་ཉི་མ་གཅིག་ནི་དེ་ནི་དུས་ཚོད་ཀྱི་རྩིས་པ་ཞིག་བཏོན་ཏེ་དེ་ནི་ཆོས་ཀྱི་ཐོག་ལ་དུས་ཚོད་རྩིས་པ་ཞིག་བཏོན། བསམ་བློ་ཡར་ལས་བཏང་། མ་བཏང་ན་ཁོ་ག་འདྲ་ཆེ་གེ་བསམ་བློ་ཡར་ལས་བཏང་ཅི་བྱུང་འགྲིག་ག། ཉི་མ་གཅིག་ན་དེ་བཏང་ཅི་མ་བྱུང་ན་ཉི་མ་གཅིག་ན་དེ་ནི་མི་ནེ་15འི་བསམ་བློ་བཏང་ཅི་བྱུང་ན་བྱུང་། མ་བྱུང་ན་མི་ནེ་5ཟེར་ཏེ་བསམ་བློ་ཡར་ལས་བཏང་ཅི་དུས་ཚོད་ཀྱི་དགོས་དེ་ནོ། ཡང་ཆོས་སྤྱོད་ཟེར་ཏེ་དཔེ་དེ་ལས་ཧ་ཚང་མ་བཅད་པར་དེ་ཨ་ཡ་སྲིད་པའི་སྤྲུལ་ལ་ཁོང་ཚོང་ཚོང་བྱེད་དེ་གཅིག་པུ་ལ་ཆོས་སྤྱོད་ཟེར་མ་ནོ། ཆོས་སྤྱོད་ཆོས་སྤྱོད་ཟེར་ཤེའོ། དཔེར་ན་ལས་ཧ་ཞིག་སྤྱོད་ཡོད་ན་ལམ་སང་བསམ་བློ་ཆོས་ཕྱོགས་ལ་བསམ་བློ་འཁོར་ཤེས། འོ་དུས་ཚོད་བསམ་བློ་འཁོར། དཔེར་ན་ཅི་ཟེར་ཤེའོ། གྲོང་པ་གཅིག་ནང་ལ་དེ་ནི་ར་ལུག་ཅིག་བསད་ཀྱི་འཆར་གཞི་ཡོད་ན། དང་པོ་ཚང་མ་ཁ་ར་ཅིག་བ་དེ་ཐོང་པ་བསད་དེ་འདུག་རྒྱགས་པ་འདུག་ལྟོ་བསད་དེ་ཟེར་འདུག་ཟེར་ན། དང་པོ་དེ་རིག་པ་ཆོས་ཀྱི་བསམ་བློ་འཁོར་སོང་ཚང་མ། དེ་ནི་གཅིག་གིས་ཡང་གྲབས་གྲོས་སུ་འཇུག་ད་དེ་མ་ནི་མི་ཡ་ལ་སོང་དེ་མ་ཡ་ལ་མི་འདུག་ད། ཚང་མ་སྡིག་པ་ཆེན་པོ་འདུག་དེ་མ་ནི་མི་ཆོག་ཟེར་ཡང་དེ་བསམ་བློ་ཁོ་ཡོང་བ་ཅིག་ལོག་སོང་ན། འོ་དེ་ཅི་སོང་ག་ཟེར་ན། འོ་དེ་ཆོས་ལ་འགྱུར་གི་མ་ད། དང་པོ་སྡིག་པ་ཆོས་ཀྱི་བསམ་བློ་འཁོར་རག་གི་ཚང་མ། གཏིང་པོ་ནི་ཚང་མས་གྲབས་གྲོས་སུ་འཇུག་ཏོ་མེད་མཁན་བྱས་པས་ཡ་དེ་ཚང་མའི་རྒྱུད་ལ་ཆོས་ཐོབ། འོ་དུ་ཟུ་ནོ་ད་ཆོས་ཆོས་ཟེར་ཡང་ཅི་སྲིད་པའི་སྤྲུལ་བཙོང་བཙོང་གི་སྒོམ་རྒྱབ་དེ་གཅིག་པོ་ལ་ཆོས་ཟེར་མ་ནོ། ཆོས་ཁོ་རང་མཉམ་པོ་མཉམ་པོ་ཉི་མ་རེ་རེ་བཞིན་དུ་སྐྱོན་སྐྱོན་སྐྱོན་ཆ་ཅི་ཡག་པོ་ནི་ཆོས་ཡིན་ནོ། དེ་ག་ཡིན་ན་ང་ཏོ་ཡིན་ན་བསམ་བློ་བཟང་པོ་ཞིག་དང་ཡོན་ཆབ་ཕུལ་ཤེས། བསམ་བློ་བཟང་པོ་ཞིག་དང་མཆོད་མེ་ཕུལ་ཤེས། བསམ་བློ་བཟང་པོ་ཞིག་དང་ཕྱག་འཚལ་ཤེས། འོ་དེ་ཚང་མ་མཉམ་པོ་མཉམ་པོ་ཉི་མ་རེ་རེ་བཞིན་དུ་དེ་ཚང་མ་དེ་ནི་ཆད་པ་མེད་པ་ལུས་པ་མེད་པ་ཅན་ཆ་ཆ་ན་ཆོས་དང་འཇིག་རྟེན་ཚང་མ་མཉམ་པོ་ཡོང་ཡོང་ཆ་ནོ། འོ་དེ་ཚང་མ་ད་དེ་ཚོ་ནོ་ཁ་ཅན་གཙོ་བོ་དེ་རིང་ཚིག་གཉིས་པོའི་དོན་དག་ཅི་བསྟན་ཏེ་ནོ་ཟེར་ན། འཆི་བ་མི་རྟག་པ། འཆི་བ་མི་རྟག་པ་དྲན་ཚུལ་ཟེར་འོ་དེ་བསྟན་ཏེ་ནོ། དེ་དཔེ་གལ་ཆེན་པོ་ནོ། སེམས་ནང་ལ་ཆོས་ཡོང་དང་མ་ཡོང་དེ་ཤི་རྒྱུ་དྲན་མ་དྲན་ལ་རག་ལས་པ། ཤི་ཡ་དེ་ཡང་ཤི་ཅེས་ཡང་ནས་ཡང་དུ་དྲན་ན་བསམ་བློ་འཁོར་ན། དེ་ནི་ཏན་ཏན་ཁོ་ཆོས་ལ་འཇུག་ཅིང་བསམ་བློ་འཁོར་བ། ཤི་ཅེས་མ་དྲན་ན་ཆོས་ཟེར་མཁན་ཡོང་ཅེས་དཔེ་ཁག་པོ་ནོ། འོ་དུ་ཟེར་ནོ། འོ་ད་དེ་རིང་ཙིས་ད། དེ་ནས་མདང་ཞུས་པའི་ནང་བཞིན་ཚང་མས་ཡང་ཡུག་ཡང་ནས་ཡང་དུ་ཧོ་ར་ཉེར་ཏེ་དེ་ནས་ཉན་མཛད། འོ་དེ་ཉན་མཛད་ན་ད་ཁ་སང་ཞག་ཅི་ཞུ་ཧ་ཟེར་ན། དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་དེ་ཞུ་ཧ། དེ་ཧའོ་ཆོས་གཏོང་མཁན་དགེ་བའི་བཤེས་གཉེན་དེ་ལམ་སྟོན་པའི་རྩ་བ་ཁག་ཆེ་ཤོས་དེ་ནོ། དེ་ནས་མདང་ཅི་ཞུ་ཧ་ཟེར་ན། དལ་འབྱོར་རྙེད་དཀའ་ཞུ་ནོ། དལ་འབྱོར་རྙེད་དཀའ་ཟེར་ན་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ལུས་རྟེན་རྣམ་པར་དག་པ་དེ་རྙེད་དཀའ་བ་ཟེར་ན་དཔེ་ཐོབ་དཀའ་ལས་དཀའ་ཞིང་ཁག་པོ་ནོ། ཐོབ་སོང་ན་དེ་དོན་དག་ཆེན་པོ་གྲུབ་ཀྱི་ཡོད་མཁན་གྱི་དེ་ཟུག་ནོ་ཟེར་མདང་དེ་བ་ཞུ་ཧ། ད་དེ་རིང་ཅི་ཞུ་ཧ་ཟེར་ན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྟེན་བཟང་པོ་དེ། ད་ཁོ་རྒྱུན་རིང་ཐུང་ཙི་ཞིག་འདི་ཅི་གོ་ཟེར་ན་ད་དེ་ལ་མ་ནི་ངེས་པ་མེད་ག་ནམ་ཞིག་ཡོང་པ་ད་མེད་ག་འོ་དུ་སོང་པས་དེ་ཤི་སྐོར་འཆི་བ་མི་རྟག་པའི་སྐོར་དེ་ཞུ་རེ་ནོ། དེ་གི་དེ་གསུངས་འདུག་ག་ད་ངས་ཀྱང་ཐ་དོན་ཚོ་སེ་ཞུ་ན་ཡི་འཆི་བ་མི་རྟག་པའི་སྐོར་ལ། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་གང་། སྐུ་ལུས་འདི་ནི་སྤོང་གྱུར་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས་ཟེར་འོ་དེ་གསུངས་འདུག་ག་གང་ཡང་སངས་རྒྱས་རང་གི་སངས་རྒྱས་བཅོམ་ལྡན་འདས་དང་། ཨ་ནི་བྱང་ཆུབ་སེམས་དཔའ་དང་། དགྲ་བཅོམ་པ་ཟེར་མཁན་དང་མི་འདྲ་མི་འདྲ་ཡོད་ག་དེ་ཚང་མ་སོ་སོའི་སོ་སོའི་སྐུ་ལུས་བོར་ཏེ་སྐུ་མྱ་ངན་འདས་ཚར་ཧ་ཟེར་རེ་ནོ། དེ་ཚང་མ་དེ་ཚོ་སྐུ་མྱ་ངན་འདས་དགོངས་པ་རྫོགས་ཀྱི་ཡོད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས་ཟེར་ཏེ་ཨ་ཧང་ཚང་མ་ཅི་ཟེར་ནས་སྐྱེ་བོ་ཕལ་པ་ཐབས་ཆག་འོ་དེ་ཚང་མ་དེ་ཤི་ཅེས་ཡིན་པ་ཤག་ཤག་ནོ་ཟེར། འོ་དེ་ཅི་ཟེར་ཤོག་ད་སངས་རྒྱས་རང་གིས་གསུངས་འདུག་ག་སྐྱེ་བོ་ཕལ་པ་སྨོས་ཅི་དགོས། འོ་དེ་སོང་པས་ཚང་མ་ཤི་རྒྱུ་དྲན་དགོས་ཤེས་ཁག་ཅན་ནོ། ཤི་རྒྱུ་དྲན་ཟེར་ཏེ་ཤི་རྒྱུ་དྲན་པའི་ནང་ནས་ཁག་ཆེ་ཆེ་ཅི་ནོ་ཟེར་ན་ ཤི་བའི་སྟེང་ནས་ཀ་ཟུག་ཞིག་ལས་སྐྱེ་ཡོང་ཟེར། འོ་དེ་བསམ་བློ་བཏང་དགོས་ཞེས་ཁག་ཅན་ནོ་ཟེར་ནོ། སྔོན་སྐྱེས་བུ་དམ་པ་མང་པོས་ཡང་གསུང་སྲོལ་ཡོད་པ་ཅི་གསུང་ག་ཟེར་ན། ཤི་ལ་འཇིགས་དགོས་ཟེར་མ་ནོ། སྐྱེ་ཅེས་ལ་འཇིགས་དགོས་ཟེར་ནོ་ཟེར། འོ་དེ་བསམ་བློ་ཚང་མ་དཔེ་ཁོང་པའི་བསམ་བློ་ཏན་ཏན་ས་ལ་གསུང་ག་ཟེར་ནོ། ཤི་ལ་འཇིགས་དགོས་ཟེར་མ་སྐྱེ་ཅེས་ལ་འཇིགས་དགོས་ནོ་ཅི་ཟེར་ཟེར་ནོ་ཟེར་ན། ད་ཚེ་འདི་ལ་ཁོ་ཅི་ཤེས་ཚར་ར། ག་ཅི་ཤེས་ན་མི་ཤེས་ན་ཅི་ཤེས་ན་ཤེས་ཚར་ར། དེ་ཁོ་ཤི་ཅེས་ཡིན་པ་ཐག་ཆོད་ཚར་ཟེར་ནོ། ད་ཤི་ཚར་བས་ཡང་སྐྱེ་བ་རྟིང་མ་དེ་ག་ཟུག་ཞིག་ལ་སྐྱེ་ཡོང་ཟེར། འཇིགས་སྣང་འོ་དེ་ལ་སྤྱོད་དགོས་ཟེར་ནོ་ཟེར། དཔེ་དེ་ནི་དེ་ཐུགས་བསམ་གསལ་སྟངས་དང་བཀའ་མོལ་གསུང་སྟངས་མ་ནུས་པ་ཆེན་པོ་མི་འདུག་དེ་ནི་དེ་ཟུག་བསམ་བློ་བཏང་དུས་ཅི་ག་ཟུག་འདུག་དེ་ཏན་ཏན་ཡིན་ནོ། ད་སྐྱེ་བ་ཕྱི་མ་ལ་འཇིགས་དགོས་ཟེར་ནོ་ཟེར་ན། ད་སྐྱེ་བ་ཕྱི་མ་ལ་ག་ཟུག་ཞིག་ལ་སྐྱེ་ཡོང་། འཇིགས་སྣང་དེ་ནོ་པ། ད་དམྱལ་བ་སྐྱེས་ན་སྡུག་བསྔལ་ཙམ་ཞིག་འདུག་ཡི་དྭགས་ལ་སྐྱེས་ན་སྡུག་བསྔལ་ཙམ་ཞིག་འདུག་དུད་འགྲོ་སྐྱེས་ན་སྡུག་བསྔལ་ཙམ་ཞིག་འདུག་མི་ལ་སྐྱེས་ན་ད་ས་རྙོག་དྲ་ཙམ་ཞིག་འདུག་འོ་དེ་ཟུག་སོང་པ་ཟེར་ན་སྐྱེ་ཅེས་འཇིགས་དགོས་ཟེར་ནོ་ཟེར། འོ་ལམ་སྟོན་བཟང་པོ་དེ་འདྲའི་སྐྱེས་བུ་དམ་པ་ངོ་མ་ཚང་མས་དེ་ཟུག་མ་ལོ་ཀ་འོ་དེ་ཚང་མ་ཤི་ཅེས་དྲན་ནས་དང་མཉམ་པོ་སྐྱེ་ཅེས་ག་ཟུག་ཞིག་ལ་སྐྱེ་ཡོང་ཟེར། འོ་དེ་ཁག་ཆེན་པོ་ཆགས་ཡོད་པ། ཡང་ཧ་བི་ད་ལྟ་ད་སོ་ཆོས་སྤྱོད་ཅེས་པའང་ཡང་སྐྱེ་བ་ཞིག་ག་ཟུག་ལས་ཡང་དོ་ཕི་ཆོས་སྤྱོད་དུ་ནོ་མ་ནི་མི་ཚེ་འདི་ལ་སྐྱིད་པོ་ཡོང་ཅེས་ཕི་ཆོས་སྤྱོད་དུ་མ་པ་ཆོས་པོ་མི་སྐྱེ་བ་རྟིང་མ་བསམ་བློ་བཏང་ནས་སྤྱོད། འོ་དེ་ཟུག་ནོ་ཡ། ད་དེ་གའི་བོར་ད་བཤད་ན་ཤོར་ཤོར་ཆགས་ཤི་མེད་ག་ཚང་མ་འཇུ་ལེ་ཐུགས་རྗེ་ཆེ། དེ་ནས་ཐུགས་བསམ་རྒྱ་ལ་གསལ་ཏེ་ཡིད་ཚང་མ་གསན་རོགས་མཛད། ད་དེ་ག་ཙོགས་སེ་ཡང་ཁོ་བཀའ་སློབ་མདང་དེ་རིང་འདི་ཅི་ཟེར་ཤོག་རླུང་འཕྲིན་གྱི་དེ་མི་འདྲ་མི་འདྲ་གསུང་ཆོས་བཀའ་སློབ་དེ་འདྲ་ཡོད་ག་དེ་ཚང་མ་ཚང་མས་གསན་ནས་མཛོད། ཐུགས་རྗེ་ཆེ།